སྒྲུང་དེ་ག་རེ་ཡིན་ཟེར་ན། ཕལ་ཆེར་འདི་རྒྱལ་དབང་15་པ་མཁའ་ཁྱབ་རྡོ་རྗེའི་སྐུ་དུས་ཙམ་ལ་བྱུང་བའི་གནས་ཚུལ་ཅིག་རེད། དེ་ག་རེ་རེད་ལབ་ཡིན་ན། མཚུར་ཕུ་དགོན་པ་ལ་ཡང་གྲྭ་པ་ཅིག་ཡོད་རེད། མཚུར་ཕུ་དགོན་པ་ལ། ད་མཚུར་ཕུ་དགོན་པ་ལ་གྲྭ་པ་གཅིག་ད་ཚད་མ་རེད། གྲྭ་པ་མང་པོ་ཡོད་རེད། ད་ཡིན་ནའི་གྲྭ་པ་གཅིག་ཡོད་རེད། གྲྭ་པ་གཅིག་ཡོད་རེད། ཁོ་རིག་པ་ཡག་པོ་ཞིག་ད་མེད་པའམ། ཡང་ན་ཁོ་ལེ་ལོ་ཆེན་པོ་ཡོད་པ་འདྲ། གང་ལྟར་ཡང་། ཁོས་ག་རེ་བྱས་པ་རེད་ཟེར་ན། ད་མཚུར་ཕུ་དགོན་པ་ལ་ཆོ་ག་ཆོས་སྤྱོད་དེ་ཚོ་བློ་ལ་ཞེ་པོ་སྐྱོར་དགོས་རེད། རྡོ་རྗེ་ཕག་མོ་དང་བདེ་མཆོག་དང་ཅི་ཟེར་མཁན་དང་ཆོས་སྤྱོད་རབ་གསལ་ཟེར་མང་པོ་ཞིག་བློ་སྐྱོར་དགོས་རེད། ད་དེ་བློ་ལ་བཏང་མ་ཐུབ་རེད། བློ་ལ་བཏང་མ་ཐུབ་དུས། ཨ་ནི་མཚུར་ཕུ་དགོན་པའི་ལུགས་སྲོལ་ལ་ག་རེ་ཡོད་རེད་ཟེར་ན། ཡོན་ཏན་མེད་མཁན་སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་ལ་ཡང་ཇ་འདྲེན་རྒན་པ་བྱས་བྱས། ཇ་བཏང་མཁན། ནམ་རྒྱུན་ཚོགས་ནང་ལ་ཇ་བཏང་མཁན་ལ་ཡང་ཨ་ནི་བསྐོ་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་ནས་ཁོ་ཇ་འདྲེན་རྒན་པ་བཞག་བཞག་ཁོ་ཇ་འདྲེན་རྒན་པ་བཞག་བཞག་དུས་ཙང་ཐེངས་གཅིག་ལ་ཡང་ཁོ་ནོར་འཁྲུལ་འདྲ་པོ་བྱས་བྱས། ཁོས་ལས་ཀ་ཅིག་ཡག་པོ་མ་བྱས་བྱས་བྱས། དེ་ནས་ཡིན་དུས་ད་ཁོས་ལས་ཀ་ཡག་པོ་མ་བྱས་ཏེ་ད་ངས་ད་ཆོས་ཁྲིམས་པས་རྡུང་གི་རེད་བསམ་འདུག་ག་ཆོས་ཁྲིམས་པས་རྡུང་གི་རེད། ད་ཡག་པོ་ཡོང་གི་མ་རེད་བསམ་འདུག་ག་བསམ་ནས་ད་ཁོ་རང་ལ་གྲོགས་པོ་ཅིག་ཡོད་ས་རེད། གྲོགས་པོ་དེ་དང་མཉམ་དུ་དགོན་པ་ནང་ནས་བྲོས་སོང་། དགོན་པའི་ནང་ནས་མཚུར་ཕུ་དགོན་པའི་ནང་བྲོས་སོང་། ད་བྲོས་ནས་ཡ་ཁོ་ད་ཅིག་ག་འགྲོ་འདི་འགྲོ་རེ་ཞེ་དྲག་མེད་པ་འཆར་གཞི་རེ་བྱས་ཡོད་ས་མ་རེད། ད་ག་ལེ་ག་ལེ་ཅིག་བྲོས་བྲོས་བྱས་ཕྱིན་ཕྱིན་ནས་མཐའ་མ་དེ་ག་པར་སླེབས་ཟེར་ན་སྟོད་མངའ་རིས་ཕྱོགས་སླེབས་པ་རེད། སྟོད་མངའ་རིས་ཕྱོགས་ལ་སླེབས་ནས་ད་ཉི་མ་གཅིག་ལ་ཡ་འབྲོག་པ་མི་ཚང་གཅིག་གི་སྒོ་རྩ་ལ་ཡ་ལྟོ་སློང་ག་འགྲོ་བའི་སྐབས་ལ་ཡ། མི་ཚང་དེའི་ནང་ལོགས་ཀྱི་ནང་མི་གཅིག་ཤི་བ་དང་ཁ་ཐུག་བརྒྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཚོའི་གི་གྲྭ་པ་དེ་ཉིད་མཚུར་ཕུའི་གྲྭ་པ་ཡིན་པ་ཧ་གོ་ནས། ཨོ་ད་མཚུར་ཕུའི་གྲྭ་པ་ཡིན་པས་ཁོ་ཚོས་རྩ་ཆེན་པོ་རུ་བརྩིས་བྱས་ཨ་ནི་ནང་ལ་ཡང་གདན་འདྲེན་ཞུས་པ་རེད། ནང་ལ་གདན་འདྲེན་ཞུས་བྱས་ཨ་ནི་ད་གཤིན་པོ་དེའི་ཆེད་དུ་འཕོ་བ་ཅིག་གནང་རོགས་ཅེས་ཞུས་པ་རེད། འཕོ་བ་གནང་རོགས་ཞུ་དུས་ཙང་ཁོ་གཉིས་འཕོ་བ་རྒྱག་རྒྱུ་ཕར་ཟད་ཚུར་ཟད་རེད། འཕོ་བའི་དཔེ་ཆ་ཁོ་རང་ག་རེ་ཡིན་མགོ་ཚོས་པ། ཡོན་ཏན་མེད་ལུགས་ཅིག་ལ་འཕོ་བའི་དཔེ་ཆ་ཁོ་རང་གང་ཡིན་ཧ་གོ་མ་རེད། འཕོ་བ་རྒྱག་རྒྱུ་ཕར་ཟད་ཚུར་ཟད་རེད། ད་ཡིན་ན་ཡང་དེའི་གི་མི་ཚང་དེའི་ནང་ལོགས་ལ་ཡང་ཅིག་ཆོས་བརྒྱུད་གཞན་དག་གི་བླ་མ་གྲྭ་པ་དེ་འདྲའི་ཁ་ཤས་གདན་འདྲེན་ཞུས་ཞུས་ཟེར་བ། དེ་རིང་ཡིན་དུས་ཙང་ད་ཁོ་གཉིས་ཀྱིས་ད་ངེད་གཉིས་ཀྱིས་འཕོ་བ་རྒྱག་ཤེས་ཀྱི་མེད་ཟེར་ལབ་ཡིན་ད་ངོ་ཚ་ས་རེད། མཚུར་ཕུའི་གྲྭ་པའི་ཞབས་འདྲེན་བྱེད་ས་རེད། དེ་ནས་ད་བློ་ཁོག་འདྲ་པོ་བརྩད་བྱས་ནང་ལ་འཛུལ་འདུག་ག་ནང་ལ་འཛུལ་བསྡད་ན་བསྡད། གདན་ལ་བསྡད་ཚར་དུས་ཙང་ན། ད་ཁོ་གཉིས་འཕོ་བ་རྒྱག་གྲ་སྒྲིག་བྱེད་དགོས་རེད་བ། ད་འཕོ་བ་དེ་ག་འདྲ་རྒྱག་དགོས་རེད་བསམ་ཁོ་གཉིས་ད། བའི་མགོ་ཕུར་ནས་ཟེར་མ་རེད། ད་མགོ་ཕུར། དེ་ནི་ཁོ་རང་གཉིས་གཅིག་གིས་གཅིག་ལ་བལྟས་ནས་རེད་བ། ཏོག་ཙམ་ཅིག་ཁོ་དུས་ཚོད་རུ་ག་ཅན་འགོར་འདུག་བ། འགོར་ནས་ད་ཇ་འདྲེན་རྒན་པ་ཁོས་གི་ག་རེ་བྱས་པ་རེད་ཟེར་ན། ཁོའི་གི་བློ་ལ་ཐུན་བཞི་དེ་ཁྱ་རེ་ཁྱོ་རེ་འདྲ་པོ་ཅིག་འགྲོ་གི་ཡོད་ཟེར་བ། ཐུན་བཞི་ཡག་པོ་ཅིག་འགྲོ་གི་ཡོད་ས་མ་རེད། ཡིན་ན་ཁྱ་རེ་ཁྱོ་རེ་འདྲ་པོ་ཅིག་སྐྱོར་ཐུབ་ཀྱི་ཡོད། དེ་འདྲ་ཡིན་དུས་ད་ཐུན་བཞི་དེ་ཅིག་འདོན་བཞག་ན་ཡག་པོ་འདུག་བསམ་ནས་དེ་ཁོ་རང་རོགས་པ་དེ་ལ། ཨོ་ད་ང་རང་གཉིས་གང་ཡང་མ་འདོན་ན་ངོ་ཚ་ས་རེད། དེ་ལས་ངས་ཅིག་ཐུན་བཞི་ཅིག་འདོན་ཡོང་། ཁྱོད་རང་ང་རོགས་པ་བྱེད་ཤོག་ཨ། དེ་ཐུན་བཞི་དེ་ཡང་ཡག་པོ་འགྲོ་གི་མེད་དེ་ཁྱོད་རང་རོགས་པ་བྱེད་ཤོག་ཨ་ལབ་འདུག་ག་ལབ་དུས་དེ་ཁོ་རང་གི་རོགས་པ་དེ་ཡ་ཡ་ཡ་ད་ཁྱོད་འདོན་ཤོག་ཨ། ངས་ཅིག་རོགས་པ་བྱེད་ཡོང་ལབ་འདུག་ག་ད་རོགས་པ་བྱས་ན་ད་ཁོ་གཉིས་ཐུན་བཞི་འདོན་འགྲོ་འདོན་འགྲོ་བྱས། ད་ཐུན་བཞི་འདོན་འགྲོ་འདོན་འགྲོ་བྱས། ད་ཁོ་གཉིས་ལྟ་ཡོང་དུས་ཙང་མི་མང་པོ་ཞེ་པོ་ཅིག་གིས་ཁོ་གཉིས་བལྟས་བསྡད་ཡོད་རེད། ད་མཚུར་ཕུའི་གྲྭ་པ་རེད་པ། ཁོ་གཉིས་མཚུར་ཕུའི་གྲྭ་པ་ཡིན་དུས་ད་མི་མང་པོ་ཞེ་པོ་ཅིག་ད་ཁོ་གཉིས་ཅིག་ག་རེ་བྱས་ཡོང་བསམ་བལྟས་འདུག་བལྟས་དུས་ད་ཁོ་གཉིས་དཔེ་དང་པོ་ནས་དངངས་སྐྲག་ལངས་པའི་སྒང་ལ་མི་མང་པོ་ཅིག་གིས་མིག་དེ་ཁོ་གཉིས་ལ་བལྟས་ནས་བསྡད་དེ་ཡོད་པ་ཡིན་དུས་ཙང་ན་ད་ནས་དཔེ་ད་དུང་དངངས་སྐྲག་ལངས་གདོང་པ་ཅིག་ད་ཚ་པོ་ཆགས། རེད་པ། གདོང་པ་ཅིག་ད་ཚ་པོ་ཆགས། དེ་ཁོ་རང་ཐུན་བཞི་ཁོ་རང་ཁ་ནས་འདོན་རོགས་འདོན་ཐུབ་རོགས་མ་བྱས། མཐའ་མ་མཐའ་མ་དེ་ལ་ཁོ་གཉིས་འུ་ཐུག་ནས། གཟན་ཡོད་རེད་པ། གཟན་གྱི་པང་མགོ་ཏུམ་བརྒྱབ་ནས་གཟན་མགོ་ལ་གོན་བྱས། ཨ་ནི་ག་རེ་ཟེར་དེ་ཡོད། གཟན་མགོ་ལ་གོན་བྱས་ཨ་ནི་མཐོང་གི་མ་རེད་པ། ཨ་ད་གཟན་གྱི་མགོ་ཏུམ་བརྒྱབ་ནས་དེ་ནས་ཐུན་བཞི་སྐྱོར་འདུག་པ། ཐུན་བཞི་སྐྱོར་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དེ་ནས་ཐུན་བཞི་འདོན་འདུག་པ། ཐུན་བཞི་འདོན་དུས་ཙང་ད་ཐུན་བཞི་མར་འདོན་ནས་དཀར་མཁྱེན་ལ་ཐུག་པ། སངས་རྒྱས་གཅིག་བསྡུས་ཀརྨ་པ་མཁྱེན་ནོ་ལབ། ད་ཀརྨ་པ་མཁྱེན་ནོ་ཟེར་སླེབས་རོ། ད་ཀརྨ་པ་མཁྱེན་ནོ་ཟེར་སླེབས་དུས་ཙང་ད་དེ་རིང་ད་ཀརྨ་པ་ཅིག་ད་གཟིགས་ན་མ་གཏོགས་ཅང་ཡོང་ས་མ་རེད་ད་དྲན་འདུག་ག་ད་སེམས་ལ་ཡ་ད་དེ་རིང་ཀརྨ་པའི་ཐུགས་རྗེས་གཟིགས་བསམ། ད་ཁོས་ སྐར་ཆེན་འདི་སྐད་ཅིག་བརྒྱབ་ནས་ཅིག་འདོན་ཡོང་དུས། སྐད་ཆེན་པོ་ཞེ་པོ་བརྒྱབ་ནས་འདོན་འདུག་བ། སྐད་ཆེན་པོ་བརྒྱབ་ནས་འདོན་ནས་དེ་འདྲའི་ཅིག་ལ་ཡང་བྱ་བྲན་རྒན་པ་ཁོའི་གི་ཨ་མཆོག་ནང་ལོགས་ནས་གློ་བུར་དུ་ད་རྒྱོབ་ཟེར་ཡ་རེད་པ་ཅིག་དེ་འདྲ་ཅིག་ཚིག་ཅིག་གོ་འདུག་བ། དེ་གོ་དུས་ཙ་ན་ཁོ་དེ་གོ་བ་དང་ལམ་སང་ཅི་དྲན་འདི་དྲན་མེད་པ་ཅིག་ལབ་བཞག་རེད་ད། ད་ཧེ་ཟེར་ཡ་ཅིག་ཧེ་ཅིག་ལབ་བཞག་རེད། ཧེ་ཅིག་ལབ་བཞག་དུས་ཙ་ནས་སྐད་དེ་ཆེན་པོ་ཞིག་ཚག་སྒྲ་གོ་འགྲོ་བ་ཅིག་བརྒྱབ་བཞག་དུས་ཙ་ནས་ཕར་ཕྱོགས་དེ་ལ་ཡ་རོ་ཅིག་ཡོད་རེད་པ། རོ་དེ་གི་ད་ཕོ་བ་རྒྱག་དུས་ཕོ་རྟགས་ཐོན་དགོས་རེད་པ། ཕོ་རྟགས་ཐོན་དུས་ཙ་དེ་ཡ་རོ་དེ་ཀབ་ལི་ཁོ་རང་སྦར་མཐིལ་ཙམ་ཞིག་བཀོག་བཞག་བཀོག་འོ་ད་དེ་ཡོད་ཀྱི་མི་ཚང་མ་ལོ་པའི་ཧ་ལས་ཧང་སང་། འོ་ད་འདུག་དེ་ལ་ཁོ་གཉིས་ལ་འདུག་ད་ནུས་པ། སུ་བའི་གྲྭ་པ་ཟེར་འདྲ་ས་མི་འདུག་ལྟོས་ད་ཕོ་རྟགས་ཁོ་རང་འདི་འདྲས་ཐོན་འདུག་ལབ་འདུག་བ། ད་ཁོ་རང་ཀབ་ལི་ཁོ་རང་ཕར་གཡུག་ཞིག་འདུག་བ། འདི་ད་ཁོ་གཉིས་ལ་པའི་དད་པ་ཞེ་པོ་སྐྱེས་བྱས། ཨ་ནི་མི་ཚང་དེ་འབུལ་བ་ཞེ་པོ་ཕུལ་འདུག་བ། འབུལ་བ་ཞེ་པོ་ཕུལ། ད་དེ་ནས་བཟུང་སྟེ་ཁོ་རང་གཉིས་མི་མང་པོས་གདན་འདྲེན་ཞུས་ཟེར། ད་གྲོང་པ་ཁྱིམ་མཚེས་ཚང་མས་གདན་འདྲེན་ཞུས། ཡར་གདན་འདྲེན་ཞུས། མར་གདན་འདྲེན་ཞུས། མར་དང་ཤ་དང་ཐུད་དང་ད་དེ་ག་དེ་མང་པོ་ཕུལ་ཡོད་ཟེར་བ། ད་ཐ་མ་ཐ་མ་དེ་ཁོ་རང་གཉིས་ག་ལ་གང་འཚམ་རབ་ཅིག་ད་འབུལ་བ་དེ་ཚོ་ཡག་པོ་བྱུང་འདུག་བ། ད་འབུལ་བ་ཡག་པོ་བྱུང་དུས་ཙང་དེ་ནས་ཁོ་གཉིས་དེ་ད་ང་གཉིས་ཕར་དགོན་པར་ལོག་འགྲོ་ཟེར། ད་དགོན་པར་ལོག་འགྲོ། ང་གཉིས་འདི་འདྲས་བྱས་ན་ཆོག་མ་རེད་ཟེར། དེ་ལས་དགོན་པ་ཕར་ལོག་འགྲོ། སུ་བི་དགོན་པ་ཕར་ལོག་འགྲོ། ད་ང་ཚོ་ཏོག་ཙམ་འབུལ་བ་ཏོག་ཙམ་ཕུལ་ཡག་འདུག་ད་འབུལ་བ་དེ་ཚོ་ཏོག་ཙམ་ཕུལ་ནས་ཕར་ཞུས་ནས་དགོངས་དག་ཐུགས་དེ་ལབ་ན། གཅིག་བྱས་ན་ད་ང་རང་གཉིས་ཡར་དགོན་པའི་ནང་ལོགས་ལ་བཞུགས་བཅུག་གི་རེད་ལབ་འདུག་འོ་རེད་ལབ་སྟེ་ཁོ་རང་གཉིས་མར་དགོན་པའི་ནང་ལ་སླེབས་ནས་ད་སྐུ་འགྱེད་ཡག་ཐག་ཆོད་བརྒྱབ། དགེ་འདུན་པ་ཚང་མ་ལ་སྐུ་འགྱེད་ཡག་ཐག་ཆོད་བརྒྱབ། འབུལ་བ་དེ་ཚོ་ཚང་མ་ལ་ཅིག་ཕུལ་འདུག་བ། ད་འབུལ་བ་དེ་ཚོ་ཕུལ། ད་ངེད་གཉིས་སྔོན་མ་ངེད་གཉིས་བྲོས་འགྲོ་ཡ་ཙང་འགྲིག་མི་འདུག་ད་ཡང་བསྐྱར་བཅུག་རོགས་ཅིག་ཞུས་འདུག་བ། བཅུག་རོགས་ཅིག་ཞུས་དུས་དགོན་པས་ཡིན་ན་ད་ཁོ་རང་གཉིས་ཀྱི་གནས་ཚུལ་དེ་ཚོ་ཆ་ཚང་ཧ་གོ་དུས་ཙང་ནས་ཨ་ད་ཁོ་རང་གཉིས་ཡང་བསྐྱར་སྒྲིག་འཛུགས་ནང་ལ་བཅུག་བྱས། ཨ་ནི་མུ་མཐུད་ནས་སུ་བི་གྲྭ་པ་བྱེད་ཆོག་དེ་འདྲ་བྱུང་ཡོད་པ། དེ་འདྲ་ཡིན་དུས་ད་སྐབས་དེ་ལ་ཁོ་གཉིས་ཀྱིས་དཀར་མཁྱེན་འདོན་གསོལ་འདེབས་བྱས་པའི་སྐབས་ལ་ཡ། གསོལ་འདེབས་བྱས་པ་དེ་རྒྱལ་དབང་མཁའ་ཁྱབ་རྡོ་རྗེས་གསན་པ་རེད། ད་སུ་བི་གི་རྒན་པ་དེ་ཚོའི་བཤད་སྲོལ་རེད་ད། མཁའ་ཁྱབ་རྡོ་རྗེས་གསན་ནས་ད་རྒྱོབ་ཤོག་གསུང་ཡ་དེ་མཁའ་ཁྱབ་རྡོ་རྗེས་གསུངས་པ་རེད་ཟེར། ད་དེ་འདྲའི་གསུང་སྲོལ་རེད་བཞག་ད་དངོས་གནས་དྲང་གནས་མཁའ་ཁྱབ་རྡོ་རྗེ་ཡིན་ནའང་འདྲ། ཡང་ན་དེ་མ་ཡིན་པའི་ཀརྨ་པ་སྐུ་ཕྲེང་སྐུ་རབས་ག་རེ་ཡིན་ན་ཡང་ད་གང་ལྟར་ལོ་རྒྱུས་དེ་དངོས་གནས་བྱུང་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ངས་དེ་ལྟར་སྒྲུང་དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རང་ལ་ཡོན་ཏན་མེད་ན་ཡང་ནུས་པ་མེད་ན་ཡང་། ལྷག་བསམ་རྣམ་པར་དག་པའི་སྒོ་ནས་བླ་མ་དང་དཀོན་མཆོག་ལ་ཡང་གསོལ་འདེབས་བྱས་པ་ཡིན་ན་ཕན་ཐོགས་འབྱུང་རྒྱུ་ཡོད། དེ་འདྲ་ཡིན་དུས་ཙང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་རང་ཚོས་ཐབས་ཅི་དྲག་གང་དྲག་བྱེད་དགོས་པ་དེ་གལ་ཆེན་པོ་རེད། སེམས་ཅན་དེ་ལ་ཡང་ཅི་ཕན་གང་ཕན་ཅི་དྲག་གང་དྲག་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད། མ་གཏོགས་ཡང་ཁ་ཤས་ཀྱིས་ལས་རྒྱུ་འབྲས་ལ་འཛེམ་གྱི་ནས་བྱོས་ལབ་བྱས། ཁ་ཤས་ག་རེ་ལབ་ཟེར་ན། ཨོ་ད་ངས་གཤིན་པོ་དང་གསོན་པོའི་གི་དཀོར་ལེན་གྱི་མིན། ལྷག་པར་དུ་ཤི་བོའི་དཀོར་ལེན་གྱི་མིན་བྱས་བྱས། ཤི་བོའི་དོན་དག་ལ་བསྔོ་བ་སྨོན་ལམ་ཙམ་ཡང་མི་རྒྱབ་མཁན་དེ་འདྲས་སྔོན་མ་ཡོད་རེད་ལ། ངས་གཤིན་པོའི་དཀོར་ཟ་ཐུབ་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཤིན་པོའི་གི་དོན་དག་ལ་ཡང་བསྔོ་བ་སྨོན་ལམ་འདོན་གྱི་མིན། ཆོ་ག་འདོན་གྱི་མིན་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད། ཡང་དེ་དེ་ཧ་ཅང་ཐལ་ཆེ། རང་དོན་ཁུག་བཅུག་འགྲོ་ང་ཡག་པོ་ཡོང་ས་མ་རེད་བསམ་བསམ་རོགས་གྱིས། ང་དེ་སྔོན་ལ་བཞག་སྟེ། དངོས་གནས་དྲང་གནས་བྱས་ན། སོ་སོས་བསམ་བྱས་བྱས་ཤེས་ན། སོ་སོ་ལ་ནུས་པ་མེད་ན་ཡང་། ཨ་ནི་སོ་སོ་ལ་ཏོག་ཙམ་ཅིག་ག་རེ་ཞུ་ཅིག་བརྒྱུད་པའི་བྱིན་རླབས། བླ་མའི་བྱིན་རླབས་བཟང་མ་རེད་པས། ད་དེ་འདྲ་ཡོད་པ་ཡིན་དུས་ཙང་ནས་བུ་ང་རང་ངན་ཏེ་བླ་མ་བཟང་ཟེར་བ་ནང་བཞིན་གྱི། སོ་སོའི་གི་རྩ་བ་དང་བརྒྱུད་པའི་བླ་མ་དེ་ཚོ་ལ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན། དེ་ལ་ཡང་གསོལ་བ་བཏབ་ན། ཁོ་ཕན་ཐོགས་ཡོང་ཨ་ཡ། མ་གཏོགས་པའི་མཐའ་གཅིག་ད་ངས་ང་ཡ། ངས་གི་ད་ག་རེ་ཞུ་ཅིག་དད་ཟས་དཀོར་ཟས་ཟ་ཐུབ་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་བསྔོ་བ་སྨོན་ལམ་ཙམ་ཡང་འདོན་གྱི་མིན་ཟེར་ལབ་ཡིན་ན་དེ་དེ་ཐལ་དྲགས་པ་རུ་ཅིག་རེད་འདུག་འོ་ད་དེ་འདྲ་རུ་ཅིག་རེད་ཤག་ལགས་སོ། ད་དེ་རིང་དེ་འདྲ་རུ་ཅིག་ཡིན།